ཁུག་ཡོད། འདི་རྒྱབ་ལོགས་རང་ཡོད་རེད། ང་ཚོ་གཞིས་ཆགས་འདི་ཡོད་རེད། ད་ནི་ལོ་གཉིས་སྔོན་ལ་ང་ཚོ་འདི་གང་ཚ་ཡང་ཆུ་ཁེངས་རེད་ཡོད། འདི་གང་ཚ་ཆུ་གཙང་པོ་ཆགས། ཆུ་པུ་ར་ཐེ་རེད། ང་ཚོ་གཞིས་ཆགས་འདི་པུ་ར་ཨའི་ལེན་ཌི་འདྲ་ཅིག་ཆགས་རེད་ཡོད། ད་ད་ལྟ་ཏིས་དངངས་སྐྲག་སྐྱེ་གི་འདུག་ཆུ་གཞན་ཚོ་ལི་རེད་ལན་ཁ་ཆར་པ་ཡོད། སང་ཉིན་བི་ཆར་པ་ལ་ག་ཏར་ཆར་པ་རེད་ཤག 90% གང་ཚ་ཆར་པ་རེད་འདུག་འོ་ཅིན་ཏིས་ཤི་ད་ལྟ་འདི་ཚོ་པུ་ར་དེ་མ་ཆུ་ལེ་དེ་མ་ཆུ་ལེ་ཕྱིན་ན་ནི་ང་ཞེ་སར། Oh my god. ཆུ་ག་ཅིག་ཧའི་ཏ་ད་ཕ་ཡི་བི་ཕ་གི་ཕ་གི་དེ། ད་འདི་ང་ཚོ་གཞིས་ཆགས་ལ་གཞིས་ཆགས་འདི་རེད་ཡ། ནང་ལ་གཞིས་ཆགས། ད་ལྟ་དེ་མ་འགྲོ་དུས། ནང་བ་དེ་བ་ལ་ཆུ་རུ་ཤི་ལེ་ཤ་ལ་སི་ར་ཡ། བར་ཤི་ལེ། ཆུ་ཁེངས་ཤ་ལ་སི་ཡ། ནང་བ་དེ་ངས་ཚོ་ཉིན་ཅི་ཏིས་ཀ་ལེ་ཡོད་རེད་ཡ། ཆུ་རུ་ཁེངས་ར་དེ། OMG། ཆུ་འདི་ཁེངས། ན་ལི་ཝན་ཆུ་རུ་ཇི་ཟེར་ཟེར་ར། དེ་ནི་མན་ཆུ་ལེ་ཟེར་ན་ད་ཨ་ནི་ང་ཚོ་བྲེལ་ད་ཡ། དེ་མ་ད་ད་ལྟ་ཆུ་མི་འདུག་ཡ། ཡག་པོ་བྱུང་སོང་ར། ད་འགྲོ་དུས། ང་ཚོ་གཞིས་ཆགས་རྒྱབ་ལོགས་བ་ཅིག་ལམ་ཁ་དེ་རེད་ཡ། བེག་སའིཌ་རེད། གཞིས་ཆགས་བེག་སའིཌ། འདི་ས་ཆ་སྟོང་པ་ར་མི་ཁ་ཤས་དེར་ཞིང་ཁ་བཏབ་བཞག་རེད་ཡ། དེ་ང་ཚོ་གཞིས་ཆགས་གེ་ཊི་རེད་ཡ། དེ་ལ་བཱ་སི་ཀེ་ཊི་བོལ་ཐང་རེད། ངའི་ལ་ཀྱོ་ཆུ་འདི་རེད་ཡ། ཆུ་ནག་པོ་འདི་རེད། ཕ་གི་རི་ཝར་བི་ཨས་ཟེར་གྱི་རེད། ཆུ་གཙང་པོ་རེད་ཡ། འདི་ཕོ་ཟིལ་རི་ཝར་ག་ཅིག་ཆུ་རེད། ཕོ་ཟིལ་ནས་ཆུ་ལེ་གོ་རེད། ཀླའུ་ཌི་བཱརསི་འདྲ་བོ་ཆགས་ན་ནི་གཞི་ནས་ཅིག་ཆུ་ནག་པོ་རོ་ལི་འདུག་ར། ད་ནི་མི་ཁ་ཤས་དེ་ཆུ་ལྟ་ག་ལེ་དོ། ད་ངས་རང་ཚོ་ལ་ད་གེ་ཊི་གང་ག་ཅིག་ཡོད་ཅིག་འོང་ར། དེ་ན་ཚ་བོ་འདི་དང་ལ་སི་དོ་དེ་དུ་ཚོད་རེད། རང་ཚོ་ན་ཚོ་རེད་ལ། རང་ཚོ་ཚོད་ཚོད་ཅིག་ ལོ་གཉིས་ནས་ཆུ་ལོག་སླེབས་ཀྱི་ཡོད། འདི་གང་ཚ་ང་ཚོ་ཆུ་གས་རེད་ཡོད། ཨ་ནི་ད་ལྟ་འདི་གཞུང་གི་མ་ཌོ་ནེ་ཤན་གནང་གནང་གནང་ཡ། ཨ་ནི་ང་ཚོ་འདི་བོན་ཌི་རི་རྒྱག་ཡ། བོན་ཌི་རི་ཀ་ནས་དཔེ་ཡག་པོ་བྱུང་ཤག་ལ་ན། འདི་མིན་ན་ད་ལྟ་ཡ་ཆུ་ནང་ལོགས་སླེབས་ཤག་ལ། ཆུ་ལེ་བ་ཡ། བོན་ཌི་རི་འདི་ག་མིན་ན་ཆུ་འདི་ག་མིན་ས་ཤག་ཁ་ཤས་ཀྱི་འདི་ག་གང་འགོར་མེད་ས་ཤག་ད་ནི་ངས་གང་ས་ཤག་ང་ཆུ་ལ་ཞིམ་ས་ཤག་ལོ། ཨ་ཅག་ཕ་ཕ་མ་འགྲོ་མ་ཤི། འདི་བོན་ཌི་མེད་ན་ཡང་ང་ཚོ་གཞིས་ཆགས་དེ་མ་ཆུ་མེད་ས། ཕ་ཕ་མ་འགྲོ་མ་ཤི། ཨ་མ་འདི་ས་ཆ་ག་པུ་ར་ཟ་ས་ཤི་ཀེ། ཝ་འདི་ཆ་ག་པུ་ར་ཟ་ས་ཤི། ཚར་འདི་དོ་འདི་དུ་ད། ཨ་ཅག་མ་འགྲོ་ཁོ་ཁོང་ཟ་ས་ཡིན་ས་ནང་ལོགས་པུ་ར། ཐང་རེད་ཡ། གང་ཚ་ཆུ་ཡི་ཁྱི་རེད། ཕ་གི་བོན་ཌི་རི་རྒྱག་ད་འོ་དེ་བ་ཅིན་ཡོད། ད་ད་དེལ་ཆུ་སླེབས་ཡོད་མ་རེད་ཡ། གཞན་པ་ད་ཆུ་སླེབས་སར་ད་ད། རང་ཚོ་དུང་བོ་དེ་ཆུ། བོན་ཌི་རི་སྒང་ནས་ག་འདྲ་སླེབས་ད་ད་ངས་ཕ་སྟེང་བ་ཁྲིད་འགྲོ་གོ་རང་ཚོ་རེད། ད་དེ། ད་འགྲོ་དུས། འདི་གང་ལྟ་ལོ། Oh my god. ད་ད། ཨི་ཟི་འདི་བོན་ཌི་རི་འདི། ཨི་ཟི་འདི་བོན་ཌི་རི་མེད་ན་ད་ཡ་གཞིས་ཆགས་རང་ཆུ་སླེབས་དེ། བོན་ཌི་རི་ཏག་ཏག་ད། ད་ནང་ང་ཚོ་གཞིས་ཆགས་ནང་ལ་ད་ཨེ་འདྲ་ཞེ་ན་ཚོ་སླེབས་མི་འདུག་ར། ད་ནང་ཅོ་ཅོ་ཇོ་རེད་ཀུ་ལུ་བ་ཅིག་ལོ་ཀར་ཅིག་ར། ངས་ཅིག་ཡུ་ཊུབ་ནང་མཐོང་ཡོད་ཀྱི་རང་ཡ། ཞེ་ན་མང་པོ་ད། ཁོ་ལེ། པེ་པར་དེ། པེ་པར་ཡོད་མ་ར་ཚ། ཀུ་ལུ་ནས་ཅོ་ཅོ་ཇོ་ར། འོ་དེ་བི་ལོག་བཟོས་ད། ཀུ་ལུ་ནང་མང་ཆེ་ཆུ་སླེབས་ད་ཞེ་ན་ཚོ་དཔེ་ཡ། ད་ལྟ་ཐེང་ཕུ་ལི་ང་ཚོ་ནང་ཨེ་ཀ་མང་པོ་སླེབས་མི་འདུག་ཡ། ད་ད་ཞེ་རེད། ཡིན་ནས་འདི་ཆུ་ལྟ་ར་ཞེ་དེ་རེད། བོན་ཌི་རི་མེད་ད་ཆུ་ནང་ལོགས་སླེབས། ད་ནང་ལོགས་འགྲོ་ཡ་ཆ་བ་ཞེ་ན་ཚོ་ཡོད་ཀྱི་འདུག་ད་གཞིས་ཆགས་ཐེངས་མ་དང་པོ་སླེབས་མཁན་འདུག་ཞེ་གི་དེ་ཆུ་ལོག་འགྲོ་སླེབས་ར། ད་རེས་ཡུ་ཀེ་ཡུ་ཀེ་རེད། ལྡེ་ར་ལྡུན་ནས་སླེབས་ཀྱི་འདུག་མི་ཕོ་གསར་ཡོད། མག་པ་རེད་ལེ། ང་ཚོ་བེལ་རབ་གླིང་མག་པ། ཆུ་ལོག་གོ་ཡ་ཆུ་ལོག་ད་འདྲ་ལ་ཆུ་ཀ་ཡ་མེད་ཆུ་ལེ་ན། དེ་མ་ཆུ་ལིང་ར་ཁྱོད་མ་ཉག་མ་ཤེས་ཆུ་ཀ་ཁྲུར་ས། མ་ཤེས་ངའི་རྐང་པ་རྡོ་ཉོ་ར། I know, I know. I know, I know. ད་གིན་རང་ངས་རང་ཚོ་ལ་ཕ་ནས་བི་ཌིའོ་སོན་ལྟོས་ས་ད་ཆུ་ཨེ་འདྲ་གང་ལུག་ས་དུ་ཡ། བོན་ཌི་རི་གང་ལ་ཆུ་ཆེར་འགྲོ་ཤག་ཞེ་ན་ས་ལ་ད་དེའི་ནང་ལོགས་ལས་དུ་ཆུ་ཡོང་ས། ད་གིན་རང་ང་ཕ་ཡི་གང་ཟ་ས་ཡ། ཕ་ཡི་གང་ཟ་ཡིན་ད་ཚོ་ཆུ་ཏག་ཏག་ཏུ་ལེ་བལ། ད་འདི་ད་དེ་འདྲ་ཅིག་མེད་ས་ཤུགས་ཆེར་འགྲོ་ཤག་སྐྱིད་པོ་ཉུང་ཅིག་སླེབས་ཚེ་པུ་ར་ཆེར་འགྲོ་ས་གྱོན། ད་ཡོ་གློག་ཤི་སོང་ཡོ། ཨ་ནི་མོ་བལ་ཊ་ཝར་བི་བརླག་སོང་། ཨ་ནི་ཁ་ལ་བར་ད། ཁེ་གུ་བྱས་མི་འདུག་གློག་བི་སེ་ཡིན་ཟེར་ཡ། ད་ཚང་མ་ཡ་ཁ་ལ་བར་ཅ་ལག་འགྲོ་པེག་བྱས་གྲ་སྒྲིག་བྱེད་འདེར་ད། ལ་ཅར་འགྲོ་དེ་དེར་ད། གལ་སྲིད་ཡ་རྒྱ་དཔོན་ལ་ཡི་ད་ཨེ་འདྲ་ཨེ་ལར་འགྲོ་བྱས་ད་བྲོས་འདུག་ལབ་ན་ད་ཡ་ང་ཚོ་བྲོས་རེད་ཡ། དང་པོ་རྒན་གོག་དེ་ཚོ་སྐྱེལ་ཞིག་མོ་ཊ་ཡོད་མཁན་གང་ཟག་རྒན་གོག་དེ་ཚོ་ཡར་སྐྱེལ། ཨ་ནི་དེ་ནས་ཡ་ད་ད་ཡར་ད། ཡིན་ནའི་ང་ཚོ་བསྡད་ས་རོ་ད་ཡོད་ར་གྲ་སྒྲིག་ཤོར་ར་གང་ཉི་མ་ཧོལ་དེ་འགི་ར་གི་སང་། ཨ་ནི་འོ་དེར་དེ་ག་བྲོས་རེད་ད་འདི། དཀའ་ལས་རེད་ཤག་ད་གལ་བྱེད་མི་འགྱུར་རོ་ཆ་དེ་ཤོ། ཀྱེ་མོ་བལ་སིག་ནལ་ཅིག་ལས། ད་མི་དེ་ཚོ་བྲོས་འགྲོ་གི་འདུག་ད། ད་ལ་ཁྱེད་བྲོས་འགྲོ་གི་འདུག་ད་ཉི་ཇེ། མོ་ཊ་མི་ངན་དེ་ཚོ་འདྲ་འགྲོ་གི་རེད་ཡ། ད་ང་ཚོ་ད་ལྟ་ཆུ་ལེ་ཝལ་ཅིག་བལྟ་ག་འགྲོ་ཡིན་པ། ཆུ་ག་འདྲ་འགྲོ་ཞིག་འདུག་ཡ། ཨོ་ཡ། ད་ཡང་དུག་ལོག་འཇོག་མཁན་ལས་ད་གིན་དུག་ལོག་ལེན་པ་ཆ་ས་ཡ། ད་ད་གིན་ཆུ་ག་ཚོད་ད་ཆུ་ད་Oh my god། ད་བོང་ཌི་རི་གང་ཚོ་ཟ་ཡི་འདུག་ཡ། དེ་ཆུ་ད་བོང་ཌི་རི་གང་ཚོ་གང་གིན་འདུག་ཆུ་ད་ད། ད་གིན་ཆུ་ད་ད། འདི་བོང་ཌི་རི་མེད་ན་དེ་ཆུ་ནང་ལ་སླེབས་ད། ཚ་བོ་པ་ལི། འདི་ད་འདི་ད་ཕ་ས་ད་བོང་ཌི་རི་གང་འདྲ་ཚར། ཆུ་གི་གུ་དེ་འོ་མ། ད་ང་ཚོ་ཕ་གི་ག་ཅིག་ཁང་པ་ཡ་ཕྱེད་ཀ་ལག་ཁྱེར་ཚར་དུ་ཡོད། ད་ལྟ་མི་དེ་ཚོ་ཕར་དེ་ཞིང་ས་ད་གིན་ཕ་གི་རི་པུ་ར་མ་ལུག་ལི་དུ་ཉིན་ཆེ། ཁང་པ་ཆག་ཚར་ཚར། ཨོ་ཕྱིན་བཞག་སོང་། ཁང་པ་རི་ད་ཡེ་ཁང་པ་བྱ་ཡ་ག་དེ་ཚོ་གཞིས་ཆགས་མི་པུ་ར་ཚ་ག་ཚ་གི་ཆ་ཡོད། ཏག་ལི་དུ་པུ་ར་ཏག་ལི་དུ་ད། དེ། ཁྱེད་རེ་ཅི་ཆད་ཆད་མ་རེད་པ། དེ་སྐུ་ངལ་ལ་ཕེབས་ཏེ་སྐུ་ངལ་ལ། ཁང་པ་དེ་ས་ཁང་པ་ཕེབས་ས་ཁང་པ་ཁང་པ་དེ་ས། དེ་བྱིའུ་དེ་ཝལ་འདུག་ར་ཉིན་རེ་དེ་ཝལ་ཡིན་ན་ཡ་ཁྱི་ཟ་ཡ་ཇོ། ངས་འདི་གང་བཞག་བཞག་ཡིན་པ། Stay safe, little birdie. དེ་མི་ཁ་ཤས་ཊེག་སི་ནང་ར་དེ་བྲོས་འགྲོ་དེ། Oh my god. བྲོས་འགྲོ་དེ་ཚང་མ་བྲོས་འགྲོ་དེ། ཊེག་སི་གཅིག་ཊེག་སི་གཉིས། དེ་མི་ཁ་ཤས་ད་དུང་ཅ་ལག་ཁྱེར་ལི་དེ་ཝན་དེ། Oh my god. བེག་ལོག་འུར་ཀྱང་ཁྱེར་ལི་དེ། ད་ཆུ་འོད་ཆེན་པོ་ཆགས་ཤག་ཨ་ནི་ད་ཡ་གང་ཚ་རེན་ཀོཊ་གྱོན་ད། ད་ང་ཚོ་གང་དྲན་ཡ་དགོང་དག་དེ་དེ་ཉལ་མེད་ཁ་ལ་གཉིད་ཤོར་ས་མ་རེད་ཡ། འོ་ཅན་ཅ་ལག་དེ་གོ་གྱོ་གོ་གྱོ་དེ་ཚོ་པེག་བྱས་ད་ང་ཚོ་འགྲོ་དེ་ཡ་དེ། ཁེ་སང་འགྲོ་དེ་ཤག་ལན་ཟི་ཁྱི་ར། ཨ་མ་ང་ཚོ་མོ་ཊ་ནང་ལི་རེད། ཨ་ནི་ང་ཚོ་ཚང་མ་མོ་ཊ་ནང་ཤོང་མ་ཁ་ལ། ང་ཚོ་ཨ་སུ་དང་ཨ་སུ་བུ་མོ་ལྡེ་ར་ལྡུན་ནས་སླེབས་ཡོད་ར། ཨ་ནི་ཁོང་ཚོ་མོ་ཊ་ནང་བཏང་ཡོད། ང་སྦག་སྦག་འགྲོ། ང་དང་སྐལ་བཟང་སྦག་སྦག་འགྲོ། ཨ་ནི་ད་འོ་ད་ཨ་ནི་སང་ཉིན་རང་ཚོ་ཚུར་སླེབས་པ་ད་ག་འདྲ་རེད། འདི་ག་གློག་མི་འདུག་ནེཊ་ཝརཀ་ད་ཁེག་པོ་བྱུང་། ད་ང་ཚོ་བྲོས་འགྲོ་ཡ། འོ་ད་དེ་ད་གཞིས་ཆགས་ནང་གཉིད་ཤོར་ས་མ། ཨ་ཅག་ཝ་ཊར་ཕོལ་ཝ་ཊར་ཕོལ་གོན་ཅིག་འོ་ཆུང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 ་དཔེ་འོ་རེད་ད། ཨ་ལེ་འོ་ད་ལྟ་རི་སྒང་མེན་ཆུ་སྡུག་ཅག་ལས་ས་ཅེ་ར་འོ་དེ་སྟོན་འོ་ལ་ད་རང་ཚོ་ར། ཨེ་ཧ་འོ། ད་ཧའི་ཝེ། ད་ང་ཚོ་ད་ལྟ་གཞིས་ཆགས་ཆུ་ཞེ་ན་ཚོ་ཞིག་ལ་ཆུ་དེ་མ་རེད། ཕོ་སིལ་དེ་ལ་ཕོ་སིལ་ལ་དགའ་བོ་ཅིག་རེད་ཡ། དེ་ནས་མར་ཆུ་ལེ་འོར་ནས་མི་པུ་ར་པུ་ར་ག་ལྟ་དེ་དེ། ཆུ་བེ་ཞེ་ན་ཚོ་ཡོད་ཟེར་མི་ཞེ་ན་ཚོ་བེ་ལྟ་དེ། ཆུ་ནག་པོ་ནག་པོ་ལེ་འགྲོ་ལྟ་ལོ་དེ། གང་ནས་ལྟ་དེ་དེ་ཙུང་ད། Oh my god. ངས་ཡ་སྟ་ངས་ཡ་སྟ། ང་ཚོ་གཞིས་ཆགས་ལ་ད་ཆུ་ལེན་མཁན་མེད་ཉོ། འདི་རེད་ཅི་དོ། འདི་རྒྱབ་ལོགས་ལ་གང་ཅི་ཡོད་རེད་ཡ། འོ་འདི་སྒང་ལ་ཌེམ་ཡོད། ཨ་ནི་འོ་འདི་ཌེམ་འདི་འཐོར་གལ་སྲིད་ཀ་ལའུ་ཌི་བར་སི་ཊི་འགྲོ་ཆ་ན་ཡ། ཨ་ཆུ་ཨེ་འདྲ་ལི་རེད། ཆུ་ནག་པོ་ལི་དང་ཞེ་ན་ཚོ་དཔེ་དེ། ཨ་འདི་མ་ཟ་པར་དེ། ཨ་འདི་ངའི་བེ་པེར་དེ། ཨ་འདི་ཧའི་ཝེ་ཆ་ས་ད་ན་མོ་ཊ་མི་འདུག་ཁ་ལ་ལ་ང་ང་ཚ་བི་ལོག་རེད་དོ། ཧའི་ཝེ་ད་ད་བིའུ་ཡོད་སྙིང་རྗེ་མོ་རེད་ཡ། ཡིན་ད་ལ་ང་ང་ཚ་བི་ལོག་ར། ཨ་ནི་མོ་ཊ་ལེན་མཁན་མི་འདུག་ བིའུ་ད་ག་འདྲ་སྙིང་རྗེ་མོ། ཨ་ད་ཆུ་ད། ད་གེ། ཆུ་འདི་འགྲོ་གི་འདུག་དེ་ནས་མར་མི་འདི་རི་ཝར་བི་ཨེས་ལ་འགྲོ་གི་རེད། འདི་དོ་ད་ནང་ང་ཚོ་གཞིས་ཆགས་ཆུ་ཅིག་སླེབས་ཀྱི་འདུག་དེ་ས་དེ་ནས་མར་འགྲོ་གི་རེད། འདི་ཆུ་དེ་ནི་ང་ཚོ་གཞིས་ཆགས་སླེབས་ཀྱི་རེད། འོ་དེ་གནོད་སྐྱེལ་གྱི་འདུག་ང་ཚོ་གཞིས་ཆགས་ལ། ཆུ་གང་ཤ། བུ་མོ་མཛེས་མ་གཉིས་ག་པར་ཕེབས་མི་རང་། ད་དུས་ཚོད་ནི་འཁྱོག་མི་འདུག་ར། ང་ཚོ་མི་འདི་དུས་ཚོད་འཁྱོག་མི་འདུག་བའི་ཝོག་འགྲོ་ཡི་ར། གློག་མི་འདུག་ཡ། ནེཊ་ཝོག་མི་འདུག་ཁེ་བལ་མི་འདུག་ཡ། ཁྱེད་དུས་ཚོད་ཅིག་འཁྱོག་མི་འདུག་ད་ཡིན་ན་འགྲོ་ཡ་རེད་ང་ཚོ། འདི་འགྲོ་ཞིག་དེ་ང་ཚོ་དང་པོ། དེ་ཚོ་ཡོད་སྙིང་རྗེ་མོ་གཏོང་འདུག་གི་རེན་ཀོཊ་ནང་ལ། ཀུ་ཤུ་སྡོང་པོ་ང་ཚོ་ཆུ་ནང་རྡིབ་སྟེ། ད་ཡ་ང་ཚོ་ཧའི་ཝེ་དང་མ་ན་ལི། གོ་བི་རོ་པ་ཏི་ཀོར་ཧའི་ཝེ་ཡ་ང་ཚོ་ཆུ་གང་ཞིག་བསྡད་ད། ཀུ་ཤུ་སྡོང་པོ་ང་ཚོ་ཆུ་གང་བསྡད་ཆུ་ཆུ་ད། ཚང་མ་འདམ་པ་ཆུ་རེད་ཤག་ལམ་ཁ་ཧའི་ཝེ་ནི་མི་འཇུག་གོ་ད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 ། མ་རེད། ཨ་ཅག་འཆམ་འཆམ་འཆམ། ཨོ། སྦག་སྦག་དུ་འདི་ད་ཤོར་རེད་ཤག་ས་ར་ལ་ང་ལ་དམ་པ་ལས་དེ། ཨེ་མ། ལོ། སི། ས་ར་ལ་ང་། ད་འདི་རེད་འདུག་ད་ཧ་ལ། ཀ་ཊ་རེ་ད་ད་ཀ་ཊ་རེ་ད་ང་ཚ་པློ་ཊི་ལིས། ཨ་ཅོ་ཨ་ཅོ་ཨ་ཅོ། དེ། ཨང་གང་ཚོ་ད་ད། Oh my God. ཀེ་ཅ་པལ་བི་ཟར། अच्छा। वाह, भैया, टेक्निक, टेक्निक, हाँ। ཨ་ཅག་འགྲོ་ཡོང་ད་ཆུ་མཉམ། ཨ་མ་ཀུ་ཤ་ནོང་ཚར་དེ། ང་ནི་གང་གོ་སར། ས་འགྲོའི་ས་དེ་དེ་ག་རང་ལག་པ་ལོ་དེ་ལོག་འདུག་ས་མ་འགྲོ་ག་ས་གང་གོ་ཆུན་ཆུན་ནས། ཨོ་འགྲིག་གི། चाहे आंधी आए या तूफान आए, और कभी भी बंद नहीं होगा। ཨ་ན་ལི་ཇི་མོ། ཨ་ཅག་མགྱོགས་པོ་འགྲོ་ག་རི་ལི་འདུག་नहीं, धीरे, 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 आहिस्ते, आहिस्ते। Thank you. ད་ད་དེ་མ་གང་ཚ་རྡོ་རུས་ཤ། ཨ་འདི་གང་ཚ་ཆུ་འདི་བྱས། དེ་ད་གང་ཚ་འདི་གང་ཚ་རྡོ་ཟ་སྐྱོར་ཡོད་འདི་གང་ཡོད། དེ་མ་མ་འགྲོ་ལ་ཟ་མ་ཡོད། བི་རུ་ཟེར་ཞིག་དེ་མ་ལེན་མ་ད་ད། ལ་ང་ཚོ་རྡོ་ཟ་ཤ། ཨ་མ་གི་པ་ཏི་ལི་ཀོར་གང་ཚ་ཆུ་གང་དེ་ཞིག་ན་ལ། Oh my God. ཕ་གི་མཐོང་གི་དེ། རང་ཚོ་མཐོང་གི་དེ། ཨོ། ཕ་ནི་འགྲོ་མི་འདུག་གི་ས། དེ། གང་ཚ་པ་ཏི་ལི་ཀོར་གང་ཚ་ཆུ་གང་ཤ། ཨོ་རེ་ར། དེ་ཨ་ཅག་ཆུ་དེན་ཁྱེར་འགྲོ་ས་རེད་ཤི་གྱོ། ཕ་གི་སའིཌ་རང་སེབ་ཚར་ཡོད་རེད། པཏ་ལི་ཀུལ་བ་ཛར་རེད་ཡ། ང་ཚོ་ཆུ་སྒང་དེ་ཤ། ད་ང་ཚོ་ད་ལྟ་ཨེ་འདྲ་ཕྱིན་འགྲོ་ཡ་ཡིན། དེ་ནས་ཕར་ཆུ་གཙང་པོ་འཐུང་གི་རེད་རང་ཚོ། ང་ག་རོཌ་པཏ་ལི་ཀུལ་རེད། ཆུ་གཙང་པོ་ཨེ་འདྲ་ཞེ་ན་གཙོ་བོ་འདུག་ཕར་ལྟ་དང་། Oh my god. པཏ་ལི་ཀུལ་དེ་ཞེ་ཚོ་པའི་དེ་ཕའི་ཁང་པ་དང་ང་ཚོ་ཆ་ཞིག་དེ། Oh my god. So guys, དེ་ང་ཚོ་པཏ་ལི་ཀུལ་ག་ཅི་ཡ། དེ་ལ་མང་གལ་བ་ཛར་ཚུགས་ས་རེད་ཡ། གང་ཚ་ཆུ་དེ་ཤི། མང་གལ་བ་ཛར་དེ་ས་རེད། Excuse me. འདི་ང་ཚོ་ལྟ་ལེ། དེ་སར་ལ་ང་ཚོ་ས་ཤོ། དེ་ད་ད། ཧེ་བེ་ཊྲག་དེ་སྟོང་དེ། ཧེ་བེ་ཊྲག་དེ་སྟོང་ད། ཨ་འདི་ཨོ་ཤན་སའིཌ་ཨོ་ཤན། ན་དེ་རྐང་པ་དེ་པའི་དེ་ལོ། ཨེ་བི་ཇའི་ག་ཁང་པ་ང་ཚོ་སྟོང་པ་བཟོས་བཟོས་འདུག་ཡ། མི་ནང་ལོགས་མི་འདུག་ཡ། དེ་སྟོང་པ་འདུག་ད་དེ་ང་ཚོ་དེ་རེད་ཡ་དེ་རིང་ད། པ་ཏི་ཀུལ་ཟམ་པ་ད་འགྲོ་ཡ་ཟེར་དེ་དེ་ཁང་པ་དེ་པུར་ཁྱེར་རེད་དེ། དེ་ཁྱེར་ཐོག་གོ་ཚ། ད་དེ་ཁྱི་ས་རེད། ནང་དེ་ཁྱི་ས་རེད། ཡིན་རྒྱུ་ནང་མར་སོ་དེ་ཡོ་ཁ་ལོ་ས་ས་འགྲོ་གི་རེད་ཤག་ཇིམ་དང་ང་ཚོ་ཡོད་རེད། ཚོང་ཁང་ཡོད་རེད། དེ་ལ་ང་རྒྱབ་ལོགས་པུ་ར་ཆུར་ཡོད་དེ་གཞན་ཚོ་འདུག་དེ། ཨ་འདི་ཡོ་ཊའིལ་བཙོང་ས་རེད། ང་ཚོ་པ་ཏི་ཀུལ་གི་ཆ་བས་ཇོ། དེ་རྒྱབ་ལོགས་ང་ཚོ་ཆུ་ལས་ཤོ། Oh my god. ཡིན་གཅིག་ཁོང་ཚོ་ཆེ་ཚོང་ཁང་ཆེ་ང་ཚོ་དེ་ཤི་ཀེ། ཚོང་ཁང་ཆེ་ང་ཚོ་དེ་འདུག་ཊའིལ་གང་ཚོ་ཁྱི་སྐྱོར་ཉིན་གཅིག་ཁོང་ཚོ་ཞེ་ནང་ལ་ད་ད། དེ་དེ་ཆུ་དེ་གང་ཚོ་མ་ན་ལི་སླེབས་བར་ཡ། ཕ་བ་གི་མ་ན་ལི་ཧའི་ཝེ་དོ། དེ་མ་ན་ལི་ཧའི་ཝེ་རེད། མ་ན་ལི་འགྲོ་ཡ་ལམ་ཁ་དེ་རེད་ཡ། ང་འགྲམ་འགྲོ་ཡ་མེད་ཞིག་དུ་ཡ། དེ་ན་ད་ཀ་ཅུ་མོར་ཆ་སར་ཀ་ཅུ་མོར། ཁྱ་ང་ཚོ་དེ་ཉ་རུ་དེ་དེ། ཉ་ཤི་མ་ཤི་ད་ད། Oh my god. གང་ཚོ་ཉ་རུ་དེ་དེ། གང་ཚོ་ཉ་ཆུ་དེ་ཤི། ད་ང་ཚོ་ལིབ་ལོང་འགྲོ་དེ། ངའི་བ་ཅེ་དེ་ངའི་བ་ཅེ་དེ། གེ་སོ་ལིབ་སོ་པེ་ལོང་སེ། ཝ། ང་ཚོ་ལིབ་ལོང་འགྲོ་དེ་ཡ། ཐང་ཆད་དེ་ང་ཆུ་དེ་རུ་དེ་ཤར་ར། ད་ང་ཚོ་དེ་ནས་ཕར་འགྲོ་དེ་དེ་ཆོག་གི་འདུག་ད་ང་ཚོ་གཞིས་ཆགས་ལ་ན་གློག་འདུག་ན་སིག་ནལ་འདུག་ན་ཆུ་ལིག་འདུག་ཡ། ད་དེ་བལ་ཏིང་གི་ཡོད་ཟེར་བ་འདྲ། Thankfully ང་ཚོ་དེ་ལ་ཧེན་པམ་ཅིག་ཡོད་རེད་ཡ། ད་འོན་དེ་ལ་ཆུ་ཟེར་རེད། ཨ་འདི་ཚང་མ་ཡིན་རེད། ད་ཆུ་གང་ཁྱི་རེད།